བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་14་དང་། ཕྱི་ལོ་2018་ཕྱི་ཟླ་3་པའི་ཚེས་1་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་ནང་། རིས་སུ་མ་ཆད་པའི་བོད་ཀྱི་བཙུན་དགོན་ཐུན་མོང་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་ནང་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཚང་མས་ལྷག་བསམ་གཡོ་བ་མེད་པར་སྤྱི་དོན་ཐོག་ཁུར་ཉམས་ལེན་བྱས་པ་ཡིན་ན་བརྟན་བཞུགས་ངོ་མ་དེ་ཆགས་ཀྱི་ཡོད་ཅེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་སོང་། དེ་ཡང་དེ་རིང་ཕྱི་ཟླ་3་པའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་བཙུན་དགོན་ཐུན་མོང་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒྲུབ་པ་དང་འབྲེལ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་བསྟར་འབུལ་བར་ས་དགེ་བཀའ་རྙིང་བོན་དང་བཅས་པའི་བཙུན་དགོན་40་ལྷག་གི་བཙུན་མའི་སྐུ་ཚབ་མི་གྲངས་875་ཙམ་ཆེད་བཅར་ཞུས་འདུག། བརྟན་བཞུགས་བསྟར་འབུལ་མཛད་པ་དང་སྦྲགས་དམ་བཅའ་ཁས་ལེན་གྱི་ཕྱག་བྲིས་ཤིག་སྤྱན་འབུལ་ཞུས་པའི་ནང་། བཙུན་མ་ཚོས་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་ལྟར་དད་དམ་གཡོ་བ་མེད་པར་ཤར་བསྐྱོད་བྱ་རྒྱུ་དང་། བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་བཞེངས་ཕྱོགས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཤར་བསྐྱོད་བྱ་རྒྱུ། དེ་བཞིན་དོལ་རྒྱལ་བསྟེན་གསོལ་བྱ་རྒྱུ་མིན་པ་མ་ཟད། དོལ་རྒྱལ་རྗེས་འབྲང་པ་དང་མཉམ་དུ་ཆོས་དང་ཟང་ཟིང་གི་འབྲེལ་བ་བྱ་རྒྱུ་མིན་པ་བཅས་ཀྱི་དམ་བཅའ་ཁས་ལེན་ཞུས་འདུག། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་གསལ་ལ། བླ་མའི་སྐུ་ཚེ་ཡུན་དུ་གནས་རྒྱུར་ཆོ་ག་བཏོན་པ་ཙམ་གྱིས་ཡོང་ཐབས་མེད་པས། གཙོ་བོ་བླ་མ་དང་སློབ་མའི་བར་དད་པ་དང་དམ་ཚིག་བརྟན་པོ་དགོས་པའི་བཀའ་སློབ་ཕེབས་སོང་། ད་ང་ཚོ་བྱེས་འཁོད་ཀྱི་རིས་སུ་མ་མཆིས་པའི་བཙུན་དགོན་ཁག་ཚང་མ་ལོག་ད་ཐུན་མོང་གི་ཐོག་ནས་དེར་བརྟན་བཞུགས་གནང་བྱས་འདུག་སུ་རེད། སྒྲོལ་དཀར་འཆི་མེད་ཡིད་བཞིན་འཁོར་ལོའི་བོད་པའི་སྒྲུབ་པ་དང་འབྲེལ་ནས་དེར་བརྟན་བཞུགས་གནང་བྱས་འདུག་སུ་རེད། ཁྱེད་རང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བརྟན་བཞུགས་ཟེར་ཡ་དེ་ཆོ་ག་བཏོན་པ་གཅིག་པོ་སྐད་ཆ་མ་རེད། རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ཡོད་པ་ཡིན་ན། ད་ག་འདྲ་བླ་མའི་ཚེ་ཡུན་དུ་གནས་ཡ་ལ་ཡ་ཕན་ཐོགས་ཡོད་རེད། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་དེར་དེ་ཁྱེད་རང་ཚོ་མི་ག་ཞུ་རེད། བོད་ཀྱི་དད་དམ་གཡོ་བ་མེད་པའི་ད་ཅིག་སོ་སོའི་བོད་ཀྱི་གནས་སྟངས་ང་ཚོས་གསུངས་པ་རེད། ཞེ་དྲག་ཡག་པོ་རེད། ཉེ་བའི་ཆར་ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མ་ཐེངས་དང་པོ་ཐོན་པར་༸གོང་ས་མཆོག་གིས་ཡི་རངས་བསྔགས་བརྗོད་མཛད་པ་དང་སྦྲགས། བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་ཆོ་ག་ཕྱག་ལེན་ལས་ལྷག་པའི་བཤད་སྒྲུབ་ཀྱི་ཐོག་ནས་བྱེད་དགོས་པ་སོགས་ཀྱི་གཙོ་བོ་སློབ་གཉེར་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་ཕེབས་སོང་། བཀའ་སློབ་ཀྱི་མཇུག་ཏུ་ཚང་མས་སྤྱི་དོན་ཁུར་ཉམས་ལེན་བྱས་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་། སྤྱིའི་རྩ་དོན་ཐོག་ལྷག་བསམ་དང་སེམས་ཁུར་གཡོ་བ་མེད་པར་གནས་པ་ཡིན་ན་བརྟན་བཞུགས་ངོ་མ་དེ་ཡིན་ཅེས་བཀའ་སློབ་སྩལ་སོང་། ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་དང་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོར་ཏོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། སྐད་ཞེ་དྲག་རང་ཁུར་སྐད་མེད་པ་བྱས། ཅིག་རྒྱ་གར་ནས་མཁྱེན་གྱི་རེད་ཟེར་བ་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུགས་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་རྒྱབ་སྐྱེམས་འདུག་ཤེས་སོང་བ། ཚང་མ་ལོག་གི་སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། སེམས་ཁུར་གཡོ་བ་མེད་པ་བྱས་བསྡད་ཐུབ་ན་བརྟན་བཞུགས་ངོ་མ་འདི་རེད། ཤེས་སོང་། ཐུགས་རྗེ་ཆེ། རིས་སུ་མ་ཆད་པའི་བཙུན་མའི་བརྟན་བཞུགས་དེའི་ནང་ཆ་ཤས་བླངས་མཁན་བཙུན་མ་དང་བཙུན་དགོན་གྱི་གྲངས། དེ་བཞིན་བརྟན་བཞུགས་དེ་ཐོག་མར་བྱུང་རིམ་སྐོར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཙུན་མ་བསོད་ནམས་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གསལ། ད་རིང་ང་ཚོ་འདི་ནང་ལ་བོད་ཀྱི་ཆོས་བརྒྱུད་ཆེན་པོ་ལྔ་གི་བཙུན་མ་ཕེབས་ཡོད་རེད། ཨ་ནི་དེའི་ནང་ནས་ཚང་མ་བསྡོམས་ནས་ཕལ་ཆེར་875་ལྷག་ཅིག་ཕེབས་ཤག། ཨ་ནི་བཙུན་དགོན་ཀྱང་ཆེ་ཆུང་བསྡོམས་པ་ཡིན་ན་40་ལྷག་ཅིག་འདུག། དེ་ཚོ་ཕེབས་ཤག། ཨ་ནི་ཚང་ཁ་ཤས་མང་ཆེ་ཕེབས་མི་འདུག། སྐུ་ཚབ་ཚང་མ་འདྲ་པོ་ཅིག་ཕེབས་ཤག། ད་ལྟའི་བརྟན་བཞུགས་འདིའི་བྱུང་རིམ་ག་རེ་ཟེར་ན། སྔོན་མ་ད་ལྟ་ད་མང་བཙུན་མ་ཚོས་ཀྱི་ང་རང་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་གྲངས་60་ལ་ཕེབས་དུས་སྒང་ལ་ཨ་ནི་མི་མང་པོ་ཅིག་དེ་འདྲའི་བརྟན་བཞུགས་ཕུལ། ད་ཚེ་ང་ཚོ་དེ་འདྲའི་ཅིག་བརྟན་བཞུགས་ཕུལ་རྒྱུ་བྱུང་ན་བསམ་བསམ་འདྲ་བོ་དེ་འདྲའི་མང་པོ་ཅིག་ལ་འཁོར་ཡོད་ས་རེད། ཨ་ནི་རྗེས་ལ་ད་ལྟ་ད་དགེ་བཤེས་མ་ཁོང་ཚོ་ཐོན་དུས་སྒང་ལ་ཨ་ནི་ཁོང་ཚོ་གིས་ཅིག་བརྟན་བཞུགས་ཅིག་བྱུང་ན་བསམ་པའི་བསམ་ཚུལ་མང་པོ་ཅིག་དེ་འདྲའི་བྱུང་ཡོད་ས་རེད། དེ་ནས་གཉིས་ནས་ད་ལྟ་འདི་ཐུགས་རྗེ་ཆོས་གླིང་ད་ལྟ་སྟག་ར་བོད་ཀྱི་ཆོས་ལ་ཁོ་རང་གི་ཡ་ནས་ཞལ་བ་ནས་ད་ང་ཚོ་བརྟན་བཞུགས་ཚུམ་ན་ག་འདྲས་འདུག་ཟེར་ཁོ་རང་བྱས། ང་ཚོ་བཀྲ་ཤིས་ལྷུན་པོ་ལ་གསུང་ཆོས་གནང་དུས་སྒང་ལ་ང་ཚོ་ཨ་ནི་དགོན་པ་ག་ཚོད་ཡོད་པ་དེ་རུག་རུག་བྱས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ང་ཚོ་ཆོས་ལུགས་རིས་མེད་བྱས་ནས་བརྟན་བཞུགས་ཕུལ་ན་ག་འདྲས་འདུག་ཚང་མས་མོས་མཐུན་བྱས་ནས་འདི་དཔེ་ཡག་པོ་འདུག་གསུངས་རེད། དེ་ནས་ཡང་ང་ཚོ་རྡ་རམ་ས་ལ་ཡོང་བྱས་ཆོས་བརྒྱུད་ཚང་མ་སྐད་བཏང་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ང་ཚོ་ཚང་མས་བརྟན་བཞུགས་ཕུལ་ན་ག་འདྲས་འདུག་ཟེར། ཚང་མས་ཡིན་དང་ཡིན། རྒྱལ་བ་རིན་པོ་ཆེ་བརྟན་བཞུགས་ག་འདྲས་ཡང་ང་ཚོས་ཞལ་བཞེས་གནང་ན་ང་ཚོ་སྐལ་བ་བཟང་པོ་ཞེ་པོ་ཆགས་ས་རེད། ཡིན་དང་ཡིན་ཟེར། ཨ་ནི་ང་ཚོ་དེ་ནས་ཚོགས་པ་བཙུགས། ཨ་ནི་སྐུ་ཚབ་དེ་ཚོ་ཚུར་བསྡུས། ཨ་ནི་ད་ལྟ་འདུག་སེ་བརྟན་བཞུགས་ཕུལ་ཡ་ཚུར་འདུག་བྱས་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་རྒྱག་གི་ལས་འཆར་ཆེད་དྲ་ཐོག་བརྒྱུད་མང་ཚོགས་མ་དངུལ་བསྡུ་རུབ་ཀྱི་ལས་འགུལ་ཐེངས་དང་པོ་དེ་འགོ་འཛུགས་ཞུས་ཡོད་པ་དང་། མ་དངུལ་བསྡུ་རུབ་ཀྱི་ལས་འགུལ་དེ་བཞིན་དུས་ཡུན་ཉིན་གྲངས་50་རིང་ཡིན་པ་དང་། འཛམ་གླིང་ས་ཕྱོགས་གང་སར་གནས་པའི་སྐྱེ་བོ་སུ་རུང་ནས་གལ་འགངས་ཆེ་བའི་ལས་གཞི་དེའི་ནང་མཉམ་ཞུགས་ཀྱིས་ཞལ་འདེབས་འབུལ་རྒྱུའི་ཐོག་ཐུགས་འདོད་ཡོད་ཚེ། དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གནང་སྐྱོང་ཡོང་བ་དང་། ཞལ་འདེབས་གནང་མཁན་ཚོར་དགའ་ཚོར་ཆེན་པོའི་ངང་ནས་ཐུགས་རྗེ་ལེགས་འབུལ་གྱི་བྱ་དགའ་རེ་གནང་རྒྱུ་རེད་འདུག་ལས་འགུལ་འདིའི་དམིགས་ཡུལ་མ་དངུལ་བསྡུ་རྒྱུ་ཙམ་མིན་པར། གལ་གནད་ཆེ་བའི་བོད་ཀྱི་འགྲེམས་སྟོན་ཁང་གི་ལས་འཆར་སྐོར་མང་ཚོགས་ལ་གོ་རྟོགས་སྤེལ་རྒྱུ་རེད་འདུག་བོད་ཀྱི་འགྲེམས་སྟོན་ཁང་འདི་ཉིད་བོད་ཀྱི་ཐུན་མིན་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་རྒྱུ་ཙམ་མིན་པར། བོད་ཀྱི་དངོས་ཡོད་གནས་ཚུལ་འཛམ་གླིང་ཁྱོན་ཡོངས་ལ་ཁྱབ་སྤེལ་ཞུ་རྒྱུ་དང་། དེ་བཞིན་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཤེས་ལྡན་མི་སྣ་དང་ཉམས་ཞིབ་པ་ཚོས་རྒྱུས་ལོན་བྱེད་སའི་ཤེས་ཡོན་བསྟི་གནས་ཁང་ཞིག་ཏུ་འགྱུར་བ་བྱ་རྒྱུ་དེ་ཡིན་འདུག་ད་ལྟའི་ཆར་མ་དངུལ་བརྒྱ་ཆ་50་མཁོ་སྒྲུབ་བྱུང་ཡོད་པ་རེད་འདུག་ཁ་སང་ཕྱི་ཟླ་2་པའི་ཚེས་28་ཉིན་གྱི་ཕྱི་དྲོ་ཆུ་ཚོད་4་པ་ནས་9་པ་བར་ཐའེ་ཝན་སྲིད་འཛིན་ཕོ་བྲང་མདུན་ཐང་དུ་མཉམ་གནས་རོལ་དབྱངས་དུས་ཆེན་ཞེས་པ་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་གངས་ལྗོངས་དཔེ་སྐྲུན་ཁང་དང་བོད་མིར་རྒྱབ་སྐྱོར་བྱེད་མཁན་ཐའེ་ཝན་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ། བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་སོགས་ནས་བོད་དོན་ངོ་སྤྲོད་གནང་བ་མ་ཟད། གསུམ་བཅུའི་དུས་དྲན་རྔམ་སྟོན་ཁྲོམ་སྐོར་སོགས་ཀྱི་ལས་འགུལ་སྤེལ་རྒྱུའི་ཁྱབ་བསྒྲགས་རྒྱ་ཆེ་བྱས་ཡོད་པ་རེད་འདུག་གངས་ལྗོངས་དཔེ་སྐྲུན་ཁང་ནས་གངས་ལྗོངས་དཔེ་དེབ་གྲངས་30་དང་། སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ་ནས་བོད་དོན་ཁྱབ་བསྒྲགས་ཀྱི་ཅ་དངོས་སྣ་མང་འགྲེམས་སྟོན་གནང་བ་མ་ཟད། བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གིས་བོད་ཀྱི་ཆབ་སྲིད་བཙོན་པ་གློད་གྲོལ་སོགས་ཀྱི་བརྗོད་གཞིའི་ཐོག་ནས་བོད་དོན་ངོ་སྤྲོད་གནང་བ་དང་བསྟུན། དོ་སྣང་བྱེད་མཁན་ཡང་མང་དག་ཞིག་བྱུང་ཡོད་པ་རེད་འདུག་ཐེངས་འདིའི་རོལ་དབྱངས་དུས་ཆེན་ནི་228་དོན་རྐྱེན་སྲུང་བརྩིའི་ཆེད་ཡིན་ཞིང་། གཙོ་བོ་གཞུང་འབྲེལ་མིན་པའི་ཚོགས་པ་ཁག་30་ལྷག་མཉམ་ཞུགས་གནང་སྟེ། རོལ་དབྱངས་དང་ལེགས་སྦྱར་འགྲེམས་སྟོན་སོགས་ཀྱི་ལམ་ནས་སོ་སོའི་མངོན་འདོད་དང་ངོ་སྤྲོད་ཁྱབ་བསྒྲགས་བྱས་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་མཇལ་ཁ་ཞུས་གནང་ཡོད་པ་དང་། དགེ་རྩེ་རིན་པོ་ཆེ་མཆོག་ཉེ་ཆར་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པར་གཏན་འཁེལ་བསྐོ་གཞག་བྱུང་ཡོད་པ་རེད་འདུག་ཆོས་རིག་བཀའ་བློན་མཆོག་ནས་རིན་པོ་ཆེ་མཆོག་ལ་རྟེན་གསུམ་འདེགས་འབུལ་ཞུས་པ་དང་བསྟུན། བཀའ་ཤག་གི་འཚམས་འདྲིའི་གསུང་འཕྲིན་འབུལ་ལམ་ཞུས་འདུག་པ་མ་ཟད། རིན་པོ་ཆེ་མཆོག་ལ་ཡོང་རྒྱུ་བསྡད་པའི་ཆོས་རིག་ལས་ཁུངས་ཀྱི་ལས་འཆར་དང་ལས་དོན་སྐོར་ངོ་སྤྲོད་ཞུས་པ་དང་ཆབས་ཅིག་དེང་སྐབས་བཙན་བྱོལ་བོད་མིའི་དགོན་སྡེ་གྲྭ་ཚང་ཁག་གི་ནང་དུ་གྲྭ་རྒྱུན་ཉུང་དུ་འགྲོ་བཞིན་པའི་དཀའ་ངལ་སྐོར་དང་འབྲེལ། ད་ལྟ་ཡོད་བཞིན་པའི་གྲྭ་བཙུན་རྣམས་ཀྱི་གནས་ཚད་གོང་མཐོར་གཏོང་རྒྱུའི་ཐབས་ལམ་ཇི་དགེ་སྐོར་ཕན་ཚུན་བཀའ་མོལ་གནང་ཡོད་པ་རེད་འདུག་མཇལ་བཅར་དེ་གྲུབ་པའི་རྗེས་སུ་བཀའ་བློན་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཡོད་པའི་དགའ་ལྡན་འཕེལ་རྒྱས་གླིང་དང་། ཞེ་ཆེན་བསྟན་གཉིས་དར་རྒྱས་གླིང་། རྣམ་གྲོལ་གླིང་དགོན་པ། ས་སྐྱའི་དགོན་པ། ཀརྨ་ཆོས་འཁོར་གླིང་། རྙིང་མའི་དགོན་པ། གཏེར་སྒར་དགོན་པ་བཅས་དགོན་སྡེ་ཁག་ཏུ་མཆོད་མཇལ་ལ་ཕེབས་གནང་བ་མ་ཟད། གཏེར་སྒར་དགོན་དུ་རྒྱལ་ཚབ་རིན་པོ་ཆེ་མཇལ་ཁ་ཞུས་གནང་འདུག་དེ་བཞིན་བཀའ་བློན་མཆོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བི་ཧར་དང་ཨུ་ཏར་པྲ་དེཤ་མངའ་སྡེ་ཁག་གཉིས་ལ་ཆགས་པའི་ནང་པའི་གནས་རྩ་ཆེན་ཁག་བརྒྱད་ལ་མཆོད་རྟེན་གསར་བཞེངས་གནང་བའི་ཁོངས་ནས་ཡུལ་ཡངས་པ་ཅན་དུ་བཞེངས་གནང་བའི་མཆོད་རྟེན་གྱི་ལས་གཞིར་གཟིགས་རྟོག་གནང་ཡོད་པ་རེད་འདུག་བདུན་ཕྲག་སྔ་མར་རྒྱལ་ས་ལྡི་ལིའི་ནུབ་བྱང་ཕྱོགས་སུ་འཁེལ་བའི་ཀ་ཏི་ཝ་ར་རྫོང་དུ་Youth Liberation Front of Tibet ཟེར་བའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གིས་ས་གནས་རྒྱ་གར་མི་མང་རྣམས་ལ་བོད་དོན་གོ་རྟོགས་སྤེལ་བའི་ལས་རིམ་ཞིག་གོ་སྒྲིག་གནང་འདུག་ལས་རིམ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་སྐུ་མགྲོན་གཙོ་བོར་མགྲོན་འབོད་ལྟར་ཆེད་ཕེབས་གནང་ཡོད་པ་རེད་འདུག་བཀའ་བློན་མཆོག་གིས་ཁུལ་དེའི་མི་མང་150་ཙམ་ལ་འཕགས་བོད་གཉིས་ཀྱི་ལོ་རྒྱུས་ཐོག་ནས་འབྲེལ་བ་ཇི་ཙམ་ཡོད་པ་དང་། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ཡང་རྒྱ་གར་འཕགས་པའི་ཡུལ་དཔལ་ནཱ་ལེནྡྲ་ནས་བྱུང་བ་ཞིག་ཡིན་སྐོར་ངོ་སྤྲོད་གནང་བ། རྒྱ་ནག་གིས་བོད་ས་བཙན་བཟུང་བྱས་རྗེས་གོང་ས་མཆོག་གིས་དབུས་བོད་མི་རྣམས་རྒྱ་གར་དུ་བཙན་བྱོལ་ལ་གྱར་དགོས་བྱུང་ནས་ད་བར་མི་ལོ་60་འཁོར་བའི་རིང་རྒྱ་གར་གཞུང་མང་གཉིས་ནས་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་གང་ལེགས་གནང་བ་མ་ཟད། བོད་མི་རང་ཉིད་ནས་སོ་སོའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱེད་ཐུབ་ཡོད་པ་ནི་རྒྱ་གར་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་གསུངས་ཤིང་། རྒྱ་གར་ནས་བོད་མིའི་རང་དབང་འཐབ་རྩོད་དང་བོད་མི་རྣམས་ལ་དབུ་མའི་ལམ་གཞིར་བཞག་ཐོག་མིང་དོན་མཚུངས་པའི་རང་སྐྱོང་ཐོབ་རྒྱུར་མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་གནང་འདུག་སྤྱིར་Youth Liberation Front of Tibet ཞེས་པའི་ བོད་དོན་རྒྱབ་སྐྱོར་ཚོགས་པ་དེ་ནི་ཕྱི་ལོ་2001་ལོའི་ཕྱི་ཟླ་5་པའི་ནང་གསར་འཛུགས་གནང་ཞིང་། རྒྱ་གར་གྱི་ཇཱཊ་མི་རིགས་ཀྱི་གཞོན་སྐྱེས་ཤ་སྟག་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་རེད་འདུག། ཉེ་ལམ་ཕྱི་ཚེས་21་ཉིན་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་དབྱིན་ཡུལ་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཐུན་མོང་གིས་གྲོས་ཚོགས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུས་གནང་འདུག། བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་དེའི་ཐོག་དབྱིན་ཡུལ་གྲོས་ཚོགས་འཐུས་མི་ཁག་ཅིག་དང་། དབྱིན་ཡུལ་ནང་ཡོད་པའི་གཞུང་ཚབ་མི་སྣ་ཁག་ཅིག། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་དབྱིན་ཡུལ་བོད་དོན་རྒྱབ་སྐྱོར་ཚོགས་པ། ལི་ལུང་ནང་པའི་ཆོས་ཚོགས། དབྱིན་ཡུལ་བོད་རིགས་ཚོགས་པ་བཅས་ཀྱི་ཚོགས་མི་རྣམས་མཉམ་ཞུགས་གནང་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཅིག་མཉམ་རུབ་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཁག་ཅིག་ལ་འབོད་སྐུལ་ཞུ་ཡིག་ཅིག་ཕུལ་ཏེ། ད་ལྟ་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པའི་ཐོག་ད་བར་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བའི་འགན་འཁྲི་ཡོད་པ་གསལ་སྟོན་དགོས་པའི་འབོད་སྐུལ་གནང་འདུག། ཞུ་ཡིག་དེའི་ནང་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་དང་། ད་ལྟ་བཟང་བཙོན་འོག་ལ་ཡོད་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པོ་དམ་པ་དེའི་བཟའ་ཟླ་ལིའུ་ཞའོ་ལགས། དེ་བཞིན་ཝང་ཆོན་ཀྲང་། གུའེ་མིང་ཧའེ། ཡུའུ་ཝུན་ཧྲང་བཅས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལས་འགུལ་མི་སྣ་ལྔའི་གནད་དོན་ཐོག་ཟུར་འདོན་གནང་བ་དང་ཆབས་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྣམས་ནས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་བརྩི་མེད་རྡོག་རོལ་གཏོང་བཞིན་པ་དེར་སྐྱོན་བརྗོད་བྱེད་དགོས་པ་འཁོད་འདུག། སྤྱིར་རྒྱལ་སྤྱིའི་སྤྱི་ཚོགས་དང་ལྷག་པར་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་ཐོག་དུས་ཐོག་ཐེ་བྱུས་དང་ཞིབ་བཤེར་གནང་བ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད། གང་ལགས་ཤེ་ན། འབྱུང་འགྱུར་སྤྱི་ལོ་2018་ཕྱི་ཟླ་11་ནང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་ཐོག་ལ་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནས་སྟངས་ལ་བསྐྱར་ཞིབ་ཐེངས་གསུམ་པ་དེ་གནང་གཏན་འཁེལ་ཡོད་པ་རེད། ཁ་སང་ཕྱི་ཚེས་27་ཉིན་རྒྱ་གར་ཡུ་པི་མངའ་སྡེའི་གྲོང་ཁྱེར་ལག་ནའུ་རུ་རྟེན་གཞི་བྱས་པའི་གྷན་དྷིའི་ཚོགས་ཁང་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ལག་ནའུ་གྷན་དྷིའི་བསྟི་གནས་ཁང་གཉིས་ཐུན་མོང་ཐོག་བོད་ཀྱི་གནད་དོན་རྒྱ་གར་ལ་ཇི་ཙམ་གལ་ཆེ་ཚུལ་ཞེས་པའི་བགྲོ་གླེང་ལྷན་ཚོགས་ཤིག་གོ་སྒྲིག་གནང་ཡོད་པ་དང་། ལྷན་ཚོགས་སུ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་དབུ་འབྱེད་གཏམ་བཤད་གནང་འདུག་པ་དང་། ལྷན་ཚོགས་སུ་ཆོས་དང་རིག་གཞུང་། ལོ་རྒྱུས། ཁོར་ཡུག་སོགས་ཀྱི་ཐོག་ནས་བོད་དང་རྒྱ་གར་གཉིས་དབར་འབྲེལ་བ་དང་། ལྷག་པར་ཆབ་སྲིད་དང་ས་བབ། རྒྱལ་ཁབ་ཀྱི་ཁེ་ཕན་ཐོག་ནས་བོད་དེ་རྒྱ་གར་གྱི་བདེ་འཇགས་ལ་གལ་ཆེ་ཚུལ་ཇི་ཙམ་ཡིན་སྐོར་དང་། རྒྱ་གར་གྱི་ཕྱི་རྒྱལ་སྲིད་བྱུས་ཀྱིས་བོད་ཐོག་ཤུགས་རྐྱེན་ཇི་ཐེབས་སྐོར་གྱི་བརྗོད་གཞི་དང་འབྲེལ། བོད་དང་བོད་ཀྱི་ཕྱིའི་འབྲེལ་ལམ་དང་། ལྷག་པར་རྒྱ་གར་དང་འབྲེལ་ལམ་བཟོ་ཕྱོགས། དེ་བཞིན་བོད་མཐོ་སྒང་གི་ཁོར་ཡུག་དང་ཆུ་བོ་ཆེ་ཁག་རྒྱ་གར་གྱིས་གཙོས་ཨེ་ཤི་ཡའི་ཡུལ་གྲུ་ཁག་ཅིག་ལ་གལ་ཆེ་ཚུལ་བཅས་བོད་དོན་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ལ་གཏམ་བཤད་དང་བགྲོ་གླེང་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།